བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2142་རབ་གནས་ཤིང་ལུག་ལོའི་བོད་ཟླ་12་རྒྱལ་ཟླ་བའི་ཚེས་པ་2་དང་ཕྱི་ལོ་2016་ལོའི་ཟླ་བ་དང་པོའི་ཚེས་པ་11་གཟའ་ཟླ་བའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། ད་རིང་གི་ལས་རིམ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཇམ་མུ་ཀ་ཤི་མིར་མངའ་སྡེའི་སྤྱི་ཁྱབ་བློན་ཆེན་མུབ་ཏི་མོ་ཧམ་མད་ས་ཡིད་མཆོག་འདས་གྲོངས་སུ་ཕྱིན་པར་རྗེས་ཤུལ་ནང་མི་ཡོངས་ལ་གདུང་སེམས་མཉམ་སྐྱེད་མཛད་འདུག། ཆོས་ཁས་མི་ལེན་མཁན་རྒྱ་ནག་དམར་ཤོག་སྲིད་གཞུང་ནས་སྐུའི་ཡང་སྲིད་གནད་དོན་ཐད་ལ་ཐེ་བྱུས་བྱ་རྒྱུ་འགན་དབང་གང་ཡང་མེད་ཅེས་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཉི་ཧོང་དུ་གསར་འགོད་ལྷན་ཚོགས་སུ་གསུངས་གནང་འདུག། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཇམ་མུ་ཀ་ཤི་མིར་མངའ་སྡེའི་སྤྱི་ཁྱབ་བློན་ཆེན་མུབ་ཏི་མོ་ཧམ་མད་ས་ཡིད་འདས་གྲོངས་སུ་ཕྱིན་པར། ཁོང་གི་བུ་མོ་གཙོས་པའི་ནང་མི་ཡོངས་ལ་གདུང་སེམས་མཉམ་སྐྱེད་མཛད་འདུག། ༸གོང་ས་མཆོག་གིས་དམ་པ་ཁོང་ཇམ་མུ་ཀ་ཤི་མིར་མངའ་སྡེའི་བློན་ཆེན་ལས་ཐོག་ཙམ་དུ་མ་ཟད། ལོ་ངོ་50་ལྷག་གི་ཆབ་སྲིད་ཉམས་མྱོང་ལྡན་པའི་མི་སྣ་ཞིག་ཡིན་པ་ཕེབས་འདུག། དགུང་ལོ་80་ཡིན་པའི་སྤྱི་ཁྱབ་བློན་ཆེན་ཁོང་བདུན་ཕྲག་སྔོན་མའི་གཟའ་ཕུར་བུའི་ཉིན་མོར་ལྡི་ལི་ཨེམ་སི་སྨན་ཁང་དུ་འདས་གྲོངས་སུ་གྱུར་ཡོད་པ་རེད། སྲིད་སྐྱོང་བློ་བཟང་སེང་གེ་མཆོག་ཉི་ཧོང་དུ་ཉིན་གྲངས་དྲུག་གི་ལས་རིམ་ཆེད། ཚེས་པ་8་གཟའ་པ་སངས་ཉིན་མོར་ཀྲོ་ཀིའོར་ཕེབས་འབྱོར་གནང་ཡོད་པ་རེད། ཕྱི་ཚེས་9་ཉིན་ས་གནས་སུ་ཉི་ཧོང་གི་གསར་འགོད་པ་ཚོ་ཐུག་ནས་རྒྱ་ནག་གཞུང་ནས་ལྟ་སྲུང་དང་། དམ་དྲག་གནས་སྟངས་འོག་ནས་བོད་ནང་བོད་མིའི་འགྲོ་སྐྱོད་ཀྱི་རང་དབང་བཀག་འགོག་དང་། དཔལ་འབྱོར་དབྱེ་འབྱེད་སོགས་བོད་ནང་གི་ད་ལྟའི་གནས་སྟངས་སྐོར་ལ་ངོ་སྤྲོད་གནང་འདུག། དེ་བཞིན་གསར་འགོད་ལྷན་ཚོགས་སུ་སྲིད་སྐྱོང་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་གནད་དོན་དང་འབྲེལ། རྒྱ་ནག་གཞུང་ལ་གནད་དོན་འདིའི་ཐད་ལ་ཐེ་བྱུས་བྱ་རྒྱུ་འགན་དབང་གང་ཡང་མེད་ཅེས་དོན་ཚན་བཞིའི་ཐོག་ནས་འགྲེལ་བརྗོད་གནང་འདུག། དང་པོ་དེ་ཆབ་སྲིད་ཀྱི་ཆ་ནས་རྒྱ་ནག་གཞུང་ནས་བོད་ནང་གི་དགོན་སྡེ་བརྒྱ་ཆ་98་ཤུལ་མེད་རྩ་གཏོར་དང་། གྲྭ་བཙུན་ཧ་ཅང་མང་པོ་བཙན་དབང་གིས་སྐྱ་སར་ཕབ་པ་དང་། མའོ་ཙེ་ཏུང་གིས་ཆོས་དུག་རེད་བཤད་མྱོང་བ་བཅས་ལོ་རྒྱུས་ནང་གསལ་བའི་གནད་དོན་དེ་ཚོའི་འོག་ནས་ཆོས་དད་མེད་མཁན་གྱི་རྒྱ་ནག་དམར་ཤོག་ཚོགས་པས་སྐུའི་ཡང་སྲིད་གནད་དོན་ཐད་ལ་ཐེ་བྱུས་བྱ་རྒྱུའི་གཞི་གང་ཡང་ལྷག་མེད་ཅེས་འགྲེལ་བརྗོད་གནང་ཡོད་པ་རེད། I think I would like to categorically say that the Chinese government, particularly the Communist Party of China, has no business whatsoever in reincarnation, particularly the reincarnation of 14th Dalai Lama. And the reasons are as follows. Number one, look at their track history. Chinese government destroyed 98% of the monasteries and nunneries. They disrobed and disbanded and humiliated 99.999% of monks and nuns. They were banned from practicing Buddhism. And they burned Buddhist scriptures. And Mao Zedong said, like any other communist, they said, "Religion is poison." So your track history is destruction of Buddhist monasteries. Why are you interested in reincarnation of Buddhist monk? དེ་བཞིན་དོན་ཚན་གཉིས་པ་དང་གསུམ་པའི་ཐོག་ནས་ཆོས་ཕྱོགས་དང་དངོས་ཡོད་གནས་ཚུལ་གཉིས་ཀའི་ཆ་ནས། བོད་ཀྱི་ནང་པ་སངས་རྒྱས་པའི་བླ་སྤྲུལ་གྱི་ཡང་སྲིད་ཕེབས་སྲོལ་དེ་ནི། སྐུ་གོང་མའི་མཛད་འཕྲིན་མུ་མཐུད་རྒྱུན་འཛིན་གནང་རྒྱུའི་ཆེད་དུ་ཡིན་པར་བརྟེན། ཆོས་མེད་རིང་ལུགས་ཀྱི་རྒྱ་ནག་གཞུང་ལ་དེའི་ཐོག་ལ་འབྲེལ་བ་གང་ཡང་མེད་ཅེས་གསུངས་འདུག། Number two, the spiritual side. The idea of reincarnation is, logically, now, you die and you choose to reborn. It's that person's choice. No one can compel that person to come back. So the idea of reincarnation is you die, your conscience travels to mother's womb and comes out in the form of a baby. So logically speaking, is that conscience choice where to travel, in which mother's womb, and come out as a baby. So Communist Party has no role whatsoever at that level. And number three, logically speaking, also, when idea of reincarnation is also, you want to continue the vision and the mission from where you left. You are coming back to complete the mission, complete the vision. So if you die in exile without fulfilling your mission and the vision, you will be born in exile to continue the mission and the vision. Right? So if Dalai Lama is to pass away in exile, logically he has to be born in exile to continue the mission and the vision. Why you want to be born in China, where there is no religious freedom? དེ་བཞིན་དོན་ཚན་བཞི་པའི་ཐོག་ནས་ལོ་རྒྱུས་ཀྱི་ཆ་ནས་རྒྱལ་དབང་སྐུ་ཕྲེང་རིམ་བྱོན་རྣམས་བོད་མི་རང་གིས་ངོས་འཛིན་ཞུས་པ་ཞིག་ཡིན་པ་དང་། ཡང་སྲིད་ཕེབས་དང་མ་ཕེབས་དེ་ཡང་བོད་རྒྱ་ཆེ་མང་ཚོགས་ཀྱི་གནད་དོན་ཞིག་ཡིན་པ་ལས། རྒྱ་ནག་གཞུང་ལ་དེར་ཐེ་བྱུས་བྱ་རྒྱུ་འགན་དབང་གང་ཡང་མེད་ཅེས་ཞིབ་ཕྲ་འགྲེལ་བརྗོད་གནང་འདུག། All the Dalai Lamas were recognized by the Tibetan people, by the Tibetan Lamas. Chinese government had no role whatsoever, historically speaking. And one evidence is that sometimes Chinese communist materials claim that after the 13th Dalai Lama passed away, when the 14th Dalai Lama reincarnation happened, when the enthronement happened, as per the history, Chinese government claimed that the Chinese representative was there to recognize the 14th Dalai Lama. But this was disputed by none other than Ngaboi Jigme. Ngaboi Jigme was a Tibetan leader who stayed in Tibet, who became a communist leader of the Tibetan people. He was also the vice chair of the National People's Congress. So even he said, why is the Communist Party of China, the communist government, is repeating the lie of Kuomintang government? Because as per Kuomintang claim, that the Chinese representative who attended the enthronement of the 14th Dalai Lama actually presided the enthronement of the 14th Dalai Lama. He attended like other ambassadors and representatives from Nepal, Bhutan and India, but he had no role whatsoever presiding over the reincarnation. So this claim that the Chinese had some role even in the reincarnation or the enthronement of the 14th Dalai Lama was disputed by the vice chairman of the National People's Congress, a Tibetan official called Ngaboi Jigme. So historically speaking, they had no role whatsoever. So hence, historically they have no role, logically they have no role, as a communist party they have no role whatsoever, and spiritually speaking, the final word on the next Dalai Lama will be the word of the Dalai Lama. དེ་བཞིན་དེ་ཉིན་སྲིད་སྐྱོང་མཆོག་གིས་ཉི་ཧོང་བ་དོན་གཉེར་ཅན་ཁག་ཅིག་ལ་བོད་ཀྱི་ཁོར་ཡུག་གནས་སྟངས་གཙོ་བོ་བྱས་པའི་བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས་དང་། བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ། བོད་མིའི་སྒྲིག་འཛུགས་ཀྱི་ལས་དོན་གནང་ཕྱོགས་སོགས་ཀྱི་སྐོར་ལ་གསུང་བཤད་གནང་འདུག། སྐབས་དེར་སྲིད་སྐྱོང་མཆོག་གིས་བོད་དེ་འཛམ་གླིང་གི་སྣེ་གསུམ་པར་གྲགས་ཤིང་། བོད་ནང་གི་ཆུ་བོ་ཁག་གིས་ལོ་ངོ་བརྒྱ་ཕྲག་ལྷག་གི་རིང་ལ་ཆུ་བོའི་གཞུང་ལ་ཆགས་པའི་ཡུལ་ལུང་ཁག་གི་མང་ཚོགས་བྱེ་བ་མང་པོར་ཆུའི་མཐུན་རྐྱེན་བསྐྲུན་ཡོད་པ་དང་། དེ་བཞིན་ཆུ་བོ་དེ་དག་གི་འབྱུང་ཁུངས་འཁྱགས་རོམ་གྱི་བཞུར་ཚད་ཧ་ཅང་མྱུར་རུ་འགྲོ་གི་ཡོད་པ་དང་། གལ་ཏེ་འཁྱགས་རོམ་དེ་དག་དེ་ལྟར་བཞུར་བ་ཡིན་ན། བོད་ཙམ་དུ་མ་ཟད། ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་དེ་དག་ཚང་མའི་ནང་ལ་ནམ་ཞིག་ཆུའི་དཀའ་ངལ་འཕྲད་ངེས་ཡིན་པ་དང་། དེ་ཙམ་མ་ཟད། རིང་མིན་རྒྱལ་ཁབ་ཕན་ཚུན་བར་ཆུའི་ཐོག་ལ་དམག་འཁྲུག་ཡོང་སྲིད་པ་ཡང་གསུངས་འདུག། དེ་བཞིན་བོད་ཀྱི་ཁོར་ཡུག་དེ་གོ་ལའི་གནམ་གཤིས་འགྱུར་ལྡོག་ཐད་ལ་གནད་འགག་ཆེན་པོ་ཆགས་ཀྱི་ཡོད་པ་མང་པོས་ངོས་འཛིན་བྱེད་ཀྱི་ཡོད་པ་ཡང་གསུངས་ཡོད་པ་རེད། སྲིད་སྐྱོང་མཆོག་གིས་འཁྱགས་རོམ་བཞུར་ཚད་མཐོ་བོ་ཆགས་པ་དེ་ནི་རྒྱ་ནག་གཞུང་གིས་ལག་བསྟར་བྱེད་བཞིན་པའི་བོད་ཀྱི་ས་ཁུལ་ཁག་གྲོང་ཁྱེར་གྱི་ངོ་བོར་བསྒྱུར་རྒྱུ་དང་། ཤིང་ནགས་ཕོན་ཆེ་གཅོད་འབྲེག་དང་། དེ་བཞིན་གཏེར་ཁ་སྔོག་འདོན་གྱི་ལས་གཞི་སོགས་ལས་བྱུང་བཞིན་པ་རེད་ཅེས་འགྲེལ་བརྗོད་ཞིབ་ཕྲ་གནང་འདུག། Tibet is also called the third pole. After Antarctica and Arctic, which are called two poles, North and South Pole, Tibet is also considered third pole because, like Antarctica and Arctic, Tibet has the third highest reserve of ice. According to one estimate, there are 42,000 Tibetan glaciers. Glaciers essentially, you know, snow over mountains. And the 10 major rivers of Asia, there are many rivers actually, but 10 major rivers of Asia originate in Tibet through the Tibetan glaciers. So the glaciers or the ice of Tibet are the source of fresh water and rivers for all these countries. More than billion people survive on it. In next 50 years, if 50% of the glaciers disappear, then the source of water for these countries will be drastically affected. And now, why the glaciers of Tibet are melting very fast? Two reasons. One, global warming. The other reason for warming of Tibet and melting of glaciers are the urbanization of Tibet. So the more Chinese move in, more urbanized Tibet gets, faster Tibet gets warmer. And other reason is also the deforestation. Chinese are cutting down Tibetan trees all over. Now, when you cut down trees, what happens is that the source of oxygen is removed and the carbon dioxide will contribute to the warming of the Tibetan plateau. ཉི་ཧོང་དང་ཤར་ཨེ་ཤི་ཡའི་སྐུ་ཚབ་དོན་གཅོད་ལུང་རྟོགས་ལགས་ཀྱིས་སྲིད་སྐྱོང་མཆོག་གིས་ད་རིང་བར་ས་གནས་སུ་ལས་རིམ་ཇི་གནང་དང་མུ་མཐུད་ཚེས་པ་13་བར་ལས་རིམ་གལ་ཆེ་བ་གང་དང་གང་ཡོད་པའི་སྐོར་ལ་ང་ཚོར་ངོ་སྤྲོད་གནང་དོན། ཨ་ནི་ཏ་རིག་8་ཉིན་གྱི་དེ་ཞབས་སོར་ཉིན་གུང་རྒྱབ་ལ་ཞབས་སོར་བཀོད། ཞབས་སོར་བཀོད་པ་དེ་ནི་དགོང་མོ་ཧ་ད་ཤེས་རིག་གི་སྦྱིན་བདག་ཚོ་ཁོ་རང་ཚོ་དེ་ལ་སྲིད་སྐྱོང་ལ་གསོལ་ཚིགས་ཡ་བསྐྱངས་གནང་སོང་། དེ་གཅིག་བྱས། དེ་ནས་9་ཉིན་དེ་ད་ཉིན་གང་མཛད་འཆར་རེ་ཅིག་རེད། ད་དགོན་པ་ཅིག་མ་དགོན་པ་ཆེན་པོ་ཅིག་ཡོད་རེད། ང་ཚོ་མ་བོད་དོན་རྒྱབ་སྐྱོར་ཚོགས་པ་ལ་ཅིག་མང་ཉུང་རོགས་རམ་གནང་ཞུ་མཁན་ཅིག་ཡོད་རེད། ཁོ་རང་ཚོ་ཞུས་ནས་ད་ལྟ་དགོན་པ་དེ་ནང་ལོགས་ལ་ཞོགས་ཀས་ད་ལྟ་ང་ཚོ་གསར་འགོད་པ་ཡོད་མི་རིགས་དང་སངས་རྒྱས་ཤིང་འབུམ་དང་དེ་འདྲ་ཞིག་ནས། ད་ཉི་ཧོང་རྒྱལ་ཡོངས་ཚགས་ཤོག་ཆེ་ཤོས་རྒྱ་ཆེ་དེ་འདྲ་ཁག་ལྔ་ཡོད་རེད། ལྔ་ནང་ནས་གཉིས་ཁོ་རང་ཚོ་གི་དོ་བདག་སོ་སོ་གི་ཧ་ད་ཨིན་ཊར་ནེ་ཤ་ནལ་སེག་ཤན་རྒྱལ་སྤྱིའི་སེག་ཤན་ལ་བརྟེན་ནས་སྐུ་ངོ་སྲིད་སྐྱོང་ལ་ཚགས་པར་སོ་སོ་གི་ཧ་ད་བོད་ཀྱི་གནས་སྟངས་སྐོར་ལ་གནང་སོང་། དེ་གས་བྱས། ཨ་ནི་ཉིན་གུང་རྒྱབ་ལ་ད་ལྟ་ད་བོད་ཀྱི་ད་ལྟ་བོད་ནང་གི་ཧ་ད་ཁོར་ཡུག་དེ་ད་ལྟ་གནས་སྟངས་དེ་འགྱུར་བ་འགྲོ་གི་ཡོད་པ་བྱས། དེ་ནས་ད་གང་ལྟར་གང་ཤུགས་དེ་གས་ཚང་མ་རྐྱེན་བྱས་ནས་ད་ཨེ་ཤི་ཡའི་གི་ལུང་པ་མང་པོ་ཅིག་ལ་དེ་རིང་ད་ཆུའི་དཀའ་ངལ་འཕྲད་དང་ཁོར་ཡུག་དེ་འགྱུར་བ་འགྲོ་གི་ཡོད་དེ་འདྲའི་ཐོག་ལ་བཀའ་སློབ་གནང་སོང་། དེ་གས་བཀའ་སློབ་གནང་ཚར་བའི་རྗེས་ལ་ཉིན་གུང་རྒྱབ་ཀྱི་ཆུ་ཚོད་ད་4་དང་ཕྱེད་ཀ་ནས་6་པའི་བར་དུ་རེད། དེའི་བར་དུ་ལ་ད་གསར་འགོད་པ་ལ་གསལ་བསྒྲགས་གནང་། གསལ་བསྒྲགས་དེ་གང་ལྟར་བོད་ནང་གི་ཕྱི་ནང་གཉིས་ཀྱི་གནས་སྟངས་དང་དམིགས་བསལ་ནང་གི་ད་དེ་འདྲ་དེ་ནས་ཁོ་རང་སྐུ་ངོ་གི་སྐར་མ་20་ཙམ་མ་བཀའ་སློབ་གནང་། ཨ་ནི་དེ་རྗེས་ལ་གསར་འགོད་པ་དེ་དག་ཆོ་ག་ཞུས་སོང་། ཚོགས་ཁང་དེ་ནི་ང་ཚོ་ནམ་རྒྱུན་སྤྱི་བཏང་མཆོད་འབུལ་བྱས་འདྲ་བོ་དེ་འདྲ་དང་ང་ཚོ་ལས་འགུལ་སྤེལ་འདྲ་བོ་དེ་འདྲ་ཞིག་ལ་ཚོགས་ཁང་དེ་ག་ཚོད་གནང་དགོས་དེ་དུས་གོང་ལ་ཚོགས་ཁང་ཁོ་རང་ལ་ཞབས་བཀྱག་ང་ཚོས་ཅིག་དེ་ཉིན་དུ་གུང་སེང་ཉི་མ་ཉི་ཧོང་ནང་ལོགས་ལ་ཉི་མ་གསུམ་རིང་ག་ཚོད་གུང་སེང་འཁེལ་དུས་གོང་ལ་ལོ་གསར་ཡི་ཉི་འོད་ཆེ་དུས་གོང་ལ་མི་འཛོམས་མཁན་ཚོ་ག་ཚོད་ཚོད་ཡོང་བསམ་ནས་སེམས་ཁྲལ་ཞེ་དྲག་བྱུང་། དེ་ཡིན་ནའི་ཚོགས་ཁང་ནང་ལ་མི་དག་ཁང་ནས་ཞབས་བཀྱག་སྐོར་ལ་150་མ་ཞིག་ཡོད་མ་རེད། 150་ཡང་བསྐྱར་ཞབས་བཀྱག་ཐོན་པ་ཁྱེར་ནས་བྱས་ནས་གང་ལྟར་མི་མང་པོ་ཞེ་པོ་ཅིག་ཕེབས་སོང་ལ། མི་ཚོགས་མང་པོ་བྱུང་སོང་ལ། ད་འདི་ལྟར་དེ་ཆ་ལྷག་མ་ཟེར་ནའི་རེད། ད་ད་ལྟ་ཅིག་གཙོ་བོ་ཅིག་ད་ལྟ་བར་དུ་ཀྱང་སྐུ་ངོ་སྲིད་སྐྱོང་མཆོག་གི་མཛད་འཆར་དཔེ་དམ་པོ་དང་ཅིག་ག་ཚོད་ཞེ་པོ་མང་པོ་བྱུང་སོང་ལ། དེ་ཆ་ནས་དམིགས་བསལ་ད་ལྟ་དེ་རིང་ཡིན་ནའི་ད་ལྟ་བཀའ་སློབ་དེ་ཆུ་ཚོད་5་པ་ལ་གྲུབ་དགོས། 5་པ་གྲུབ་པའི་རྗེས་ལ་ད་ལྟ་དེ་ཡང་དེ་འཛིན་སྐྱོང་དང་འབྲེལ་བའི་མ་འོངས་པ་ཕྲུ་གུ་སློབ་ཕྲུག་ལེན་སྐོར་ལ་དེ་ཕྲུ་གུ་སློབ་གྲྭ་ཁོ་རང་སློབ་ཕྲུག་ལེན་ཆེད་ལ་བཀའ་མོལ་མཇལ་བ་རེད། ད་འདི་འགྲོ་བཞིན་པ་ཡིན་ལོ། དེ་བྱུང་ཙང་དེ་རིང་ཁོ་རང་མཐོ་རིམ་སློབ་གྲྭ་རང་ནས་སྐུ་ངོ་སྲིད་སྐྱོང་ལ་གསོལ་ཚིགས་རྒྱག་ཡས་ཟེར་ན་གསོལ་ཚིགས་རྒྱག་ཚར་བའི་རྗེས་ལ་སང་ཉིན་ད་ལྟ་སྐུ་ངལ་གསོ་ཡས་རེད་ཟེར་གནང་གི་ཡོད་ལ། དེ་བྱས་ཏ་རིག་13་ཞོགས་ཀས་དེ་ད་ལྟ་ཞོགས་ཀས་གྲོས་ཚོགས་འཐུས་མི་ཚོ་མཇལ་གནང་། གྲོས་ཚོགས་འཐུས་མི་ཚོ་མཇལ་ཚར་བའི་རྗེས་ལ་གྲོས་ཚོགས་ཚོགས་ཁང་ནང་ལ་ཡང་ད་ལྟ་ཐིང་ཊེང་ཁོ་རང་ཚོ་སྐྱིད་སྡུག་ཚོགས་པ་བྱས་པ་རེད། དེ་ཁོ་རང་ཚོ་མཇལ་འཕྲད་གནང་། ཉིན་གུང་རྗེས་ལ་ཕར་ཕེབས་གནང་དགོས་རེད་ལོ། མཚམས་འདི་ནས་ད་རིང་གི་གསར་འགྱུར་ལས་རིམ་དག་མཇུག་སྒྲིལ་ཞུ་གི་ཡིན། རྣམ་པ་ཚོས་བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་བོད.asia། དེ་བཞིན་ཤིས་ཙང་ཀྲེ་ཡེ.org་ཅེས་པའི་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་བཅད་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། བོད་ཟླ་12་པའི་ཚེས་3་དང་སྤྱི་ཟླ་དང་པོའི་ཚེས་12་རེས་གཟའ་མིག་དམར། རིམ་གྲོ་ཟླ་སྐར་གྲོ་བཞིན། འབྱུང་འཕྲོད་ས་མེ། འབྱུང་འཕྲོད་ཞན་ཅིང་གལ་ཆེའི་ལས་དོན་སོགས་འགོ་འཛུགས་བྱས་ན་ཞན་པ་ཡིན། ལྷག་པར་དུ་བུ་འཛིན་རྣམས་ཀྱིས་ཕྲུ་གུའི་སྐྱེས་སྐར་གཏོང་ཡས་དང་ཕྲུ་གུ་དམར་འབྱར་ནང་ནས་ཐོག་མར་ཕྱི་ལོགས་ལ་སྒོ་འདོན་བྱེད་པ། ཕྲུ་གུའི་སྐྲ་ཕུད་ཕུད་པ། སྐྲ་ཐོག་མར་བྲེག་པ་ལ་སོགས་པ་ངན་པས་འཛེམ་པ་གནང་དགོས། བོད་ཟླ་12་པའི་ཚེས་4་དང་སྤྱི་ཟླ་དང་པོའི་ཚེས་13་རེས་གཟའ་ལྷག་པ། རིམ་གྲོ་ཟླ་སྐར་མོན་གྲེ། འབྱུང་འཕྲོད་ཆུ་གཉིས། འདིའི་ཉིན་འཕྲོད་སྦྱོར་བཟང་བའི་རི་འགོག་རླུང་རྟའི་དར་ལྕོག་འཛུགས་པ། གློ་བ་སློབ་གཉེར་འགོ་འཛུགས་བྱེད་པ་དང་རབ་བྱུང་གི་སྡོམ་པ་ལེན་པ། ལྷ་ཁང་དང་རྟེན་གསར་བཞེངས་བྱེད་པ། ས་ཁང་ཉོ་ཚོང་བྱེད་པ། ཁང་པ་གསར་རྒྱག་དང་ཁང་པ་སྤོ་བ། སྐྱེ་ཤིང་མེ་ཏོག་འཛུགས་པ། སྨན་སྦྱོར་བྱེད་པ། དེ་བཞིན་ལས་གཞི་གསར་པ་འགོ་བརྩམས་པ་སོགས་ལས་དང་བྱ་བ་ཕལ་ཆེ་བར་བཟང་བ་ཡིན། ཁྱད་པར་དུ་ལོ་རྟགས་ཕག་ལོ་བ་དང་བྱི་བ་ཁྱི་འབྲུག་གླང་ལོ་བ་ལྔ་ལ་དགེ་བ་ཡིན། འོན་ཀྱང་ལོ་ནག་གི་ཟློག་ཐབས་ངེས་པར་དུ་གནང་དགོས། གཞན་ཡང་དེའི་ཉིན་དམག་གི་རྣམས་ཀྱིས་དམག་དྲང་བ་དང་ཁ་མཆུ་རྩོད་པ་རྒྱག་པ། དེ་བཞིན་ཁྲིམས་ལ་ཞུ་གཏུག་བྱེད་པའི་ལས་ལ་ངན་པ་ཡིན་པས་འཛེམ་པ་གནང་དགོས། ཐུགས་རྗེ་ཆེ།